དེ་རིང་ང་ཚོ་དྲ་ཐོག་གི་འཛིན་གྲྭ་ཐེངས་13པ་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་འཛམ་གླིང་གི་ས་ཕྱོགས་གང་ས་ལ་བཞུགས་པའི་ད་སློབ་ཕྲུག་དང་དགེ་རྒན། གྲྭ་པ་དང་བཙུན་མ་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་ཡང་ཁ་སང་ང་ཚོ་ཨ་ནི་འབྱུང་ཁུངས་དང་འགལ་འདུས་སྐོར་ལ་ཕྱིན། ཨ་ནི་འབྱེད་སྡུད་ཀྱི་སྐོར་ལ་འགྲོ་ཡ་དེ་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ང་ཚོ་འབྱེད་སྡུད་ཀྱི་སྐོར་དང་ཨ་ནི་འབོད་སྒྲ་སྐོར་དེ་གཉིས་མཉམ་དུ་བྱས་ནས་འགྲོ་གི་ཡིན། ད་དེ་ཡང་རྣམ་པ་ཚོས་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་བརྡ་སྤྲོད་པའི་གཞུང་ལུགས་འདི་སྦྱང་ཡ་འདི་ག་རེ་གི་དོན་དག་སྦྱང་གི་ཡོད་རེད། དང་པོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་བརྡ་སྤྲོད་པའི་གཞུང་ལུགས་སྦྱང་ཡ་འདི་ཡི་གེ་ཡག་པོ་ཅིག་བྲིས་ཤེས་ཡ། ཡི་གེ་ཡག་པོ་ཅིག་ཀློག་ཤེས་ཡ། འོ་དེའི་ཆེད་དུ་སྦྱང་གི་ཡོད་རེད། དམིགས་ཡུལ་དང་པོ་དེ་འདི་རེད། རྗེས་མ་དམིགས་ཡུལ་ག་རེ་ཡོད་ན་ཡོད། དེ་འདྲ་ཡིན་པ་ཡི་གཞུག་གུ་དེ་ལ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཟེར་ཡ་དེ་སྦྱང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 ་ཡི་གེ་བྲིས་མ་ཤེས་ན་འགྲིག་ཡོད་མ་རེད། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་སྦྱང་སྦྱང་སྦྱང་རྗེས་མ་རྩོམ་ཡིག་ཅིག་ཀློག་ཚགས་པར་ཞིག་ཀློག་འོང་དུས་གོ་བ་རག་གི་མེད་པ་ཡིན་ན་ད་ཁྱེད་རང་སྦྱང་ཡ་གོ་ཆོད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སུམ་ཅུ་པ་དེ་སྦྱང་གི་སྦྱང་གི་ཁྱེད་རང་ཚོ་གི་དེབ་དེ་ཀློག་གི་ཀློག་གི་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། རེད་སོང་ཨ། སུམ་ཅུ་པ་སྦྱང་གི་སྦྱང་གི་དཔེར་བརྗོད་དེ་ཚོ་བྱས་ཏེ་གང་མང་མང་ཅིག་བྲིས་ཡ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་མི་མང་པོ་ཅིག་ལ་སྐད་ཆ་དྲིས་པ་ཡིན། དཔེར་ན། འབྱེད་སྡུད་འདྲ་པོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན་དེ་འདྲའི་ལ་དཔེར་བརྗོད་ག་ཚད་བྲིས་ཀྱི་ཡོད་ལབ་དུས་གཉིས། གསུམ། བཞི་དེ་འདྲ་བྲིས་ཀྱི་ཡོད་ཟེར་གྱི་འདུག་དེ་འགྲིག་གི་ཡོད་མ་རེད། དེའི་གཞུག་གུ་དེ་ལ་ཀླད་ཀོར་རྒྱག་དགོས་རེད། གཉིས་མ་རེད་20། གསུམ་མ་རེད་30། 40། 50་དེ་འདྲ་བྲིས་ཐུབ་པ་བྱས་པ་ཡིན་ན། སྦྱང་ཐེངས་གཅིག་ལ་ཚང་མ་ཤེས་འགྲོ་གི་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་བསྐྱར་སུམ་ཅུ་པ་སྦྱང་ག་འགྲོ་དགོས་མ་རེད། གཞན་པ་རྩོམ་དང་སྙན་ངག་དང་ལོ་རྒྱུས་དང་ཚད་གཞི་མཐོ་རུ་གཏང་དགོས་རེད་མ་གཏོགས་ད་ག་དུས་ཡིན་ནའི་སུམ་ཅུ་པ་སྦྱངས་བསྡད་ན་ཐང་ཆད་པ་རེད། དེ་འདྲ་ཡིན་ཙང་ང་ཚོ་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་ན་དཔེར་བརྗོད་བྲིས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ངས་ད་ལྟ་བར་དུ་སློབ་ཚན་13་ད་དུང་བཞི་ལྔ་ཅིག་ཡོད་རེད། དེ་གས་ཡོངས་སུ་རྫོགས་པ་ནང་ལོགས་ལ་དཔེར་བརྗོད་བྲིས་ཡ་དཔེར་བརྗོད་བྲིས་ཡ་རྐྱང་རྐྱང་གི་ཤུགས་རྒྱག་གི་ཡོད། ངས་དང་པོ་འགོ་བཙུགས་དུས་ནས་ཁྱེད་རང་ཚོ་ལ་ཞུས་བཞག་ནས་འགྲིག་ས་རེད། དཔེར་བརྗོད་མ་བྲིས་པ་བྱས་ནས་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་གི་གཞུང་ལུགས་དེ་འདྲའི་སྦྱང་ག་འགྲོ་བ་ཡིན་ན། ཚར་20། 30། 40། 50་སྦྱངས་པ་ཡིན་ན་ཡང་ཁྱེད་རང་གི་ཕན་གི་མ་རེད། སྦྱང་ས་ངའི་བཟོ་འདྲ་དེ་འདྲ་མ་རེད། མཁས་པ་ཆེན་པོ་ང་ཡིན་ཟེར་མཁན། དཔེར་ན། མཁས་དབང་བེ་རི་འཇིགས་མེད་སྐུ་མདུན་ནས། ཁྱེད་རང་སུམ་ཅུ་པ་ཚར་20། 30་ཅིག་ཁྲིད་པ་ཡིན་ན་ཡང་། རང་ཉིད་ཀྱི་ངོས་ནས་དཔེར་བརྗོད་གཉིས་གསུམ་མ་གཏོགས་བྲིས་ཀྱི་མེད་པ་ཡིན་ན། ཁྱེད་རང་གིས་དུས་ནམ་ཡང་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་དང་པོ་ནས་ཁོ་རང་ཀླད་པ་ནང་ལ་ག་རེ་དགོས་རེད་ལབ་ན། ངས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་སྦྱང་གི་ཡོད། དེ་གལ་ཆེ་ཤོས་ག་རེ་ཡིན་ཟེར་ན་སོ་སོའི་ངོས་ནས་རྩོམ་བྲིས་ཡ་དེ་ཡིན། འདི་བསམ་བློ་ནང་སླེབས་ཐུབ་པ་བྱེད་དགོས་རེད། དེ་སླེབས་པའི་གཞུག་གུ་དེ་ལ་ནམ་ཞིག་ཁྱེད་རང་བྲིས་ཤེས་མཁན་ཆགས་འགྲོ་གི་རེད། བྲིས་ཤེས་མཁན་ཆགས་ཚར་བའི་གཞུག་གུ་དེ་ལ། འབྱེད་སྡུད་ལ་འཇུག་ས་འབྱེད་པ་དང་སྡུད་པ་དང་གདམ་ག་དང་དྲི་བ་དང་ཐེ་ཚོམ་ལབ་ཡ་དེ་འདྲ་ཡོད་རེད་པས་ཡོད་མ་རེད་ཟེར་ན། དབྱེ་བ་དྲན་པ་བརྗེད་ན་ཡང་བྱེད། མཚན་ཉིད་དྲན་པ་བརྗེད་ན་ཡང་བྱེད། དེ་ཚོ་ཁྲེལ་གལ་ཆེན་པོ་གང་ཡང་མ་རེད། ཁྱེད་རང་ཡི་གེ་བྲིས་ཤེས་མཁན་ཆགས་སོང་ན་ལྷག་བཅས་ཀྱི་མཚན་ཉིད་དྲན་པ་བརྗེད་འགྲོ་ཡ་དང་ལྷག་བཅས་ཀྱི་དབྱེ་བ་གསུམ་དྲན་པ་བརྗེད་ན་ཡང་སྐྱོན་ཡོད་མ་རེད། དབྱེ་བ་ཤེས་ནས་ག་རེ་བྱེད་དགོས་རེད། མཚན་ཉིད་ཤེས་ནས་ག་རེ་བྱེད་དགོས་རེད། ཁྱེད་རང་བྲིས་ཤེས་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཡིན་གཅིག་མིན་གཅིག་དཔེར་བརྗོད་བྲིས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ནས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། ད་དེ་རིང་ང་ཚོ་སྦྱོང་ཡ་དེ་འབྱེད་སྡུད་ཀྱི་སྐོར་ལ་སྦྱང་ཡ་རེད། འ་འོག་བ་ཡ་བཏགས་འཇ་མ་འཇེ་ད་འབྱེད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད། འབྱེད་སྡུད་ཟེར་ཡ་དེ་རེད། དེ་གཉིས་ཚིག་ཡ་མཉམ་གཉིས་མཉམ་དུ་ཡར་བསྡོམས་བཞག་པ་རེད། མར་འབྱེད་པ་གཅིག་དང་ཡར་སྡུད་པ་གཉིས་མཉམ་དུ་བསྡོམས་བཞག་པ་དེ་ལ་འབྱེད་སྡུད་ཟེར་གྱི་རེད། ད་དེ་སྟོན་པར་བྱེད་པ་ལ་རྩ་བ་གི་ནང་ལོགས་ལ་ང་ཚོ་ད་ལྟ་སི་ཏུ་ཞལ་ལུང་གཞི་བཞག་བྱས་ནས་འགྲོ་གི་ཡོད་པ་ཡིན་དུས་སི་ཏུ་ཞལ་ལུང་གི་ད་ནང་ལོགས་བཀོད་བཞག་པའི་རྩ་བ་30པའི་ནང་ལོགས་ལ་ཚིག་དེ་ག་རེ་ཡོད་རེད་ཟེར་ན་ཚིག་རྐང་གཉིས། རྗེས་འཇུག་ཡི་གེ་བཅུ་པོ་ལ་གྲུབ་པ་སྦྱར་བ་ཨ་ནི་འབྱེད་སྡུད་ཡིན། དེ་ལབ་ཡོད་རེད། དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་རྗེས་འཇུག་ཡི་གེ་བཅུ་པོ་ལ་ཟེར་དུས་ག་ང་ད་ན་བ་མ་ར་ལ་ས། དེ་གའི་བཅུ་པོ་དེ་ལ་རྗེས་འཇུག་ཡི་གེ་གི་ནང་ལོགས་ནས་དྲུག་པ་སྦྱར་བ་རེད། རྗེས་འཇུག་ཡི་གེ་ནང་ལོགས་ནས་དྲུག་པ་ག་རེ་རེད། མ་རེད། མ་སྦྱར་བ་ཡིན་ན་ག་རེ་ཆགས་འགྲོ་གི་རེད། ག་གི་གཞུག་གུ་དེ་ལ་མ་སྦྱར་གམ། ང་གི་གཞུག་གུ་དེ་ལ་མ་སྦྱར་ངམ། དེ་འདྲས་བྱས་ནས་གམ་ངམ་དམ་ནམ། བམ་མམ་འམ་རམ་ལམ་སམ། ཨ་ནི་ཤུགས་ལ་བསྟན་པ་ཏམ་བྱས་ནས་འོ་དེ་གས་ཀྱི་ཕྲད་11པོ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་འབྱེད་སྡུད་ཟེར་གྱི་ཡོད་རེད་ལབ་ནས། འོ་ཡ་རྩ་བ་གི་ཚིག་འགྲེལ་དེའི་འགྲེལ་བ་བྱས། རེད་ཟེར་བ། ད་དེ་རྩ་བ་གི་ཚིག་འགྲེལ་དེ་འདྲས་ཅིག་ཡིན་པ་ཡིན་ན་དེ་འདྲ་བའི་གི་འབྱེད་སྡུད་ཟེར་དེ་ལ་གོ་དོན་རྡོག་རྡོག་བྱས་ནས་བཞག་ཡ་ཁག་པོ་ཞེ་པོ་རེད། རེད་བ། ད་འདི་གོ་དོན་གཅིག་གི་ཨུ་ཚུགས་རེ་བ་རྒྱབ་བཞག་ན་བྱ་ཡ་ཡོད་རེད་མ་གཏོགས། འབྱེད་སྡུད་ཟེར་ཡ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ། མར་འབྱེད་ཡ་གཅིག་དང་ཡར་སྡུད་ཡ་གཉིས་མཉམ་དུ་ཡར་བསྡོམས་པའི་ཕྲད་ཅིག་ལ་ཡ་འབྱེད་སྡུད་ཟེར་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་འབྱེད་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དབྱེ་བ་མར་ཕྱེ་བ་ཟེར་བ་རེད། འོ་བ་ཡ་བཏགས་བྱ་ར་མི་འབྱེད་དང་འབྱེད་ཟེར་དུས་དབྱེ་བ་ཕྱེ་བ་ལ་ཟེར་བ་རེད། དབྱེ་བ་ཕྱེ་བའམ་འབྱེད་པའམ་ཨ་ནི་ག་ཟེར་བ་རེད། དབྱེ་བ་བཟོ་བ་དེ་འདྲས་ཅིག་ལ་ཡང་འབྱེད་པ། སྡུད་པ་ཟེར་དུས་ཙམ་པ་ལ་དབྱེ་བ་མང་པོ་ཞེ་པོ་ཅིག་དེ་དབྱེ་གཞིའི་ནང་ལ་ཡར་རུག་རུག་བཟོ་བ། ཡར་སྡུད་པ་ལ་སྡུད་པ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་དུས་འབྱེད་པ་ཞེས་པ་དེ་ནི་དབྱེ་གཞི་གཅིག་ལས་དབྱེ་བ་མང་པོ་འབྱེད་པ་དང་། སྡུད་པ་ཞེས་པ་དེ་ནི་དབྱེ་བ་མང་པོ་དབྱེ་གཞི་གཅིག་ནང་ལ་ཡར་སྡུད་པ། མདོར་བསྡུས་ན་འབྱེད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། སྒམ་འདྲ་བོ་གཅིག་གི་ནང་ལོགས་ལ་ཅ་ལག་མང་པོ་ཞེ་པོ་ཅིག་ཕར་དྲངས་པ་དེ་ལ་འབྱེད་པ་ཟེར་བ་རེད། སྡུད་པ་ཟེར་ཡ་དེ་ཅ་ལག་མང་པོ་ཞེ་པོ་ཅིག་ཡོད་པ་དེ་སྒམ་གཅིག་གི་ནང་ལ་ཚུར་བླུགས་པ་དེ་ལ་སྡུད་པ་ཟེར་བ་རེད། འགྲིག་སོང་ཨ། འགྲིག་རེད། དེ་འདྲ་ཡིན་ན་ད་འབྱེད་པ་ཟེར་མཁན་དེ་གི་ཨ་ནི་ག་རེ་ཟེར་དགོས་རེད་པས། ནི་དཔེར་བརྗོད་བཞག་ཡ་གལ་ཆེ་ཤོས་ཡིན་ཙང་ངས་དཔེར་བརྗོད་འདི་ནང་ལོགས་གཅིག་འདི་བྲིས་བཞག་ཡོད། བོད་ཀྱི་ཆོས་བརྒྱུད་བཞི་ནི་ཟེར་ཡ། ཆོས་བརྒྱུད་བཞི་ནི་རྙིང་མའམ། ས་སྐྱའམ། བཀའ་བརྒྱུད་དམ། དགེ་ལྡན་བཅས་སོ། འདྲ་བོ་ཅིག་ལབ་པ་ཡིན་ན། འབྱེད་པ་རེད། འབྱེད་པ་ཡིན་ན་གལ་ཆེ་ཤོས་གཉིས་ཤེས་དགོས་རེད། དབྱེ་གཞི་དབྱེ་བ། དབྱེ་གཞི་ག་རེ་རེད། ཆོས་བརྒྱུད་བཞི་རེད། ཆོས་བརྒྱུད་བཞི་དེ་དབྱེ་གཞི་རེད། ཆོས་བརྒྱུད་བཞི་དེ་དབྱེ་གཞི་ཡིན་དུས་ཙམ་པ་ལ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་བ་ཡིན་ན། རྙིང་མའམ། ས་སྐྱའམ། བཀའ་བརྒྱུད་དམ། དགེ་ལྡན་བཅས་སོ་ཟེར་ལབ་དུས་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལྡན་བཅས་དེ་ག་རེ་རེད་ཟེར་ན་དབྱེ་བ་རེད། ཨོ་ཨ་ཕ་ངོ་ན། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་འོ་དེ་ནི་དབྱེ་གཞི་གཅིག་ལས་དབྱེ་བ་མང་པོ་ཕར་བཀྲམ་སོང་ང་། དེ་འདྲའི་ཡིན་ཙང་འདི་འབྱེད་པ་ཆགས་པ་རེད། ད་དེ་གི་དཔེ་མཚོན་ནས་ག་རེ་ག་རེ་བཤད་བཤད་རེད་བ། གདན་ས་གསུམ་ནི། ཨ་ནི་འབྲས་སྤུངས་སམ་དགའ་ལྡན་ནམ་སེ་ར་བཅས་སོ། དེ་ལས་སླ་པོ་རེད་དོ། ཆོས་རྒྱལ་མེས་དབོན་རྣམ་གསུམ་ནི། སྲོང་བཙན་སྒམ་པོའམ་ཁྲི་སྲོང་ལྡེ་བཙན་ནམ་ཁྲི་རལ་པ་ཅན་བཅས་སོ། ལས་སླ་པོ་རེད་དོ། འོ་དེ་འདྲའི་གི་བཟོ་འདྲ་བོ་བྱས་ནས་མར་དཔེ་བརྗོད་བཞག་ནས་འགྲོ་ཡ་རེད། ད་ག་ནང་བཞིན་གྱི་ཆོལ་ཁ་གསུམ་ནི། དབུས་གཙང་ངམ། ཁམས་སམ། ཨ་མདོ་བཅས་སོ་ལབ་པ་ཡིན་ན་འབྱེད་པ་ཆགས་པ་རེད། དེ་ལས་སླ་པོ་རེད་དོ། ད་ཡང་ཡིན་གཅིག་མིན་གཅིག་གི་གཞུང་ལུགས་དང་ལོ་རྒྱུས་དང་དེ་འདྲའི་དགོས་མ་རེད། ངའི་གྲོགས་པོ་གསུམ་ནི། བཀྲ་ཤིས་སམ་དོན་གྲུབ་བམ་ཨ་ནི་བློ་བཟང་ངོ་། ལབ་པ་ཡིན་ན་ཡང་འབྱེད་པ་རེད། འགྲིག་སོང་ཨ། ད་འདི་ལས་སླ་པོ་ཞེ་པོ་རེད། ལས་སླ་པོ་ཡིན་ཙང་ངས་མང་པོ་ཨུ་ཚུགས་རྒྱག་གི་མེད་ལ། ད་སྡུད་པ་ཟེར་ཡ་དེ་རེད། སྡུད་པ་ཟེར་ཡ་དེ་ད་གིན་དུ་པོ། ཨ་ནི་སྤོ་ལྕོག་ལོག་ནས་ལབ་ཡ་རེད། འབྱེད་པ་ཟེར་མཁན་དེ་དབྱེ་གཞི་གཅིག་ལས་དབྱེ་བ་མང་པོ་བཀྲམ་སོང་ང་། སྒམ་གཅིག་ནང་ལ་ཅ་ལག་མང་པོ་བཏོན་སོང་ང་། ད་སྡུད་པ་ཟེར་ཡ་དེ་ག་རེ་ཟེར་ན་ཅ་ལག་མང་པོ་ཞེ་པོ་ཅིག་དེ་སྒམ་གཅིག་ནང་ཚུར་རུག་རུག་བཟོ་བ་ལ་གོ། སྡུད་པ་སྡུད་པ་ལབ་དུས་རུག་རུག་བཟོ་བ་ལ་གོ་རེད། ད་སྡུད་པ་དེ་དཔེ་མཚོན་འདྲ་བོ་ཅིག་ཆགས་པ་ཡིན་ན། དབུས་གཙང་ངམ། ཁམས་སམ། ཨ་མདོ་བཅས་ནི་ཆོལ་ཁ་གསུམ་མོ། དེ་འདྲའི་ལབ་པ་ཡིན་ན་ནི་ག་རེ་རེད་ཟེར་དུས་དབྱེ་བ་ག་རེ་རེད། དབུས་གཙང་ཁམས་ཨ་མདོ་དེ་རེད། དབྱེ་གཞི་ག་རེ་རེད། ཆོལ་ཁ་གསུམ་དེ་རེད། ཆོལ་ཁ་གསུམ་ལ་ཨ་ནི་ག་ཟེར་དགོས་རེད། དབུས་གཙང་དང་ཁམས་དང་ཨ་མདོ་ཡོད་རེད་ལབ་སོང་བས། དབུས་གཙང་དང་ཁམས་དང་ཨ་མདོ་བཅས་དེ་ཆོལ་ཁ་གསུམ་ཚུད་རེད་ལབ་རེད། ཚུད་རེད་ལབ་རེད་བ། རེད་ལབ་པ་ཡིན་ཙང་འདི་སྡུད་པ་ཆགས་རེད། འདི་མ་ལབ་པ་བྱས་ནས་ཆོལ་ཁ་གསུམ་ནི་དབུས་གཙང་ངམ་ཁམས་སམ་ཨ་མདོ་བཅས་ནི་ཨ་ནི་བཅས་སོ་ལབ་ཞིག་ལབ་པ་ཡིན་ན་འབྱེད་པ་ཆགས་རེད། དབུས་གཙང་ངམ་ཁམས་སམ་ཨ་མདོ་བཅས་ནི་ཆོལ་ཁ་གསུམ་མོ་ལབ་པ་ཡིན་ན་སྡུད་པ་ཆགས་རེད། དེ་ཞེ་པོ་ཞེ་པོ་ཅིག་དཀའ་ལས་ཁག་པོ་ཅིག་ཡོད་མ་རེད། དེ་ལ་ངས་ཨུ་ཚུགས་གང་ཡང་རྒྱག་གི་མེད། དེ་འདྲའི་འདྲ་པོ་ཅིག་རེད། ད་འདི་གི་བཟོ་འདྲ་པོ་ཅིག་ནི་དཔེ་མཚོན་བཞག་དུས་ཙམ་པ་ལ་སོ་སོའི་དཔེ་མཚོན་མི་འདྲ་བ་མི་འདྲ་བ་དེ་འདྲ་བཞག་ཐུབ་ཡ་འབད་བརྩོན་བྱས་ན་གལ་ཆེན་པོ་ཡོད་རེད། དཔེར་ན། ས་སྐྱ་གོང་མ་རྣམ་ལྔ་ནི་ཟེར་ནས་ས་སྐྱ་གོང་མ་རྣམ་ལྔ་གི་མིང་བྲིས། ག་རེ་བ། རྗེ་ཡབ་སྲས་གསུམ་ནི་ཟེར་ནས་རྗེ་ཡབ་སྲས་གསུམ་ཀ་གི་མིང་བྲིས་རེད་བ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ནང་ལོགས་ལ་བྱས་པ་ཡིན་ན་སྲོང་བཙན་སྒམ་པོའི་སྐབས་ལ་བོད་ཀྱི་ས་ཆ་མི་འདྲ་བ་ཁག་མི་འདྲ་བ་གསུམ་ནི་ཟེར་ནས་གསུམ་དེ་མར་བྱས། དེ་ད་ག་རང་ཡང་སྡུད་པ་ནང་ལ་ཡར་བེད་སྤྱོད་བྱེད་སྟངས་དེ་འདྲས་བྱས་ནས་དབྱེ་བའི་རྣམ་གྲངས་མང་པོ་ཞིག་ཤེས་ཡ་འབད་བརྩོན་བྱེད་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་གི་དྲི་བ་ཅིག་ཡིན་ད། ལགས་སེ། ལགས་སེ། ད་འབྱེད་པ་དང་སྡུད་པ་གཉིས་ཚར་ནས། ད་འབྱེད་སྡུད་ཟེར་ཡ་དེ་འབྱེད་པ་དང་སྡུད་པ་གམ་ངམ་དམ་ནམ་བམ་འམ་བའམ་རམ་ལམ་སམ་ཏམ་ཞེས་པའི་གི་ཕྲད་11་པོ་དེ། འབྱེད་པ་དང་སྡུད་པ་ཙམ་དུ་ལ་འཇུག་པ་ཙམ་དུ་མ་ཟད། ཨ་ནི་གཞན་པ་ག་བ་ལ་འཇུག་གི་རེད་ལབ་ཡོང་དུས། གཞན་པ་གདམ་ང་ལ་འཇུག་གི་རེད། དྲི་བ་ལ་འཇུག་གི་རེད། ཐེ་ཚོམ་ལ་འཇུག་གི་རེད་ལབ་རེད། དེ་འདྲ་ཡིན་པ་ཡིན་ན་གདམ་ང་ལ་ག་འདྲས་འཇུག་གི་རེད། གདམ་ག་བྱེད་ཡ་དེ་འདྲས། ཨིན་ཇི་ནང་ལོགས་ཡིན་ན་or ཟེར་ཡ་ཡོད་རེད། སི་ལེ་ཤི་ནང་བྱ་ཡ་དེ། འོ་ཡ། གདམ་ག་ལ་འཇུག་གི་རེད་ལབ་རེད། གདམ་ག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། དེ་གི་འམ་དེ་སྦྱར་ཚར་དུས་ཙམ་པ་ལ་གདམ་ག་ཆགས་འགྲོ་གི་རེད། གདམ་ག་དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཕལ་ཆེར་འདི་ཕར་ཕྱོགས་ནས་ཡོང་བསྡད་མཁན་དེ་བློ་བཟང་ངམ་དོན་གྲུབ་གང་རུང་ཅིག་རེད་ཤག་གང་ཡིན་ཟེར་ན་འགྲོ་སྟངས་འདྲ་པོ་འདུག་ལབ་པ་ཡིན་ན། བློ་བཟང་ངམ་དོན་གྲུབ་གང་རུང་ཅིག་རེད་ཤག་ལབ་དུས་ཙམ་པ་ལ་བློ་བཟང་དང་དོན་གྲུབ་གཉིས་ཀ་རེད་ཤག་ཟེར་གྱི་ཡོད་རེད་པས། མ་རེད་པ། བློ་བཟང་དང་དོན་གྲུབ་གང་ཡང་རུང་བ་ཅིག་རེད་ཤག་ཟེར་དུས་ཙམ་པ་ལ་བློ་བཟང་ངམ་དོན་གྲུབ་གང་རུང་ཅིག་རེད་ཤག་ཟེར་དུས་གདམ་ག་རེད་པ། འོ་དེ་འདྲའི་བཟོ་འདྲ་བཟོ་འདྲ་ཅིག་ལ་ཡ་གདམ་ག་ཟེར་བ་རེད། ངས་འདི་ལ་དཔེ་མཚོན་ད་ག་ཆོག་འགྲོ་ཅིག་བཞག་བཞག་ཡོད། སྔོན་མ་སྔོན་མ་གི་གནས་ཚུལ་ཅིག་བྱུང་བ་རེད། ང་ཚོ་ཕ་གིའི་ལས་ཀ་བྱེད་ས་དེ་ལ་བསྡད་དུས་ཕར་ཕྱོགས་དེ་ལ་བུ་མོ་ཁ་ཤས་བསྡད་ཡོད་རེད། དེ་འདྲའི་བསྡད་དུས་ཙམ་པ་ལ་ཁོ་ཚོ་ལ་ཁ་པར་དེ་འདྲ་བཏང་གི་ཡོད་ཟེར་བ། ད་སྔོན་མ་སྔོན་མ་རེད་པ། ཁ་པར་མང་པོ་ཞེ་པོ་ཅིག་བཏང་། ཁ་པར་མང་པོ་བཏང་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་བྱུང་ཤག་ཟེར་དུས་ཙམ་པ་ལ། ཨ་ནི་ཁྱེད་ནི་ག་པར་ཡོད། ཁྱེད་སུ་ཡིན་ལབ་དུས་ཙམ་པ་ལ་ད་མིང་རྫུན་མ་ཞིག་ལབ་དགོས་ས་རེད། ཁྱེད་ག་པར་ཡོད་ལབ་འདུག་ག་ང་ཤག་ལ་ཡོད་ལབ་འདུག་ག་དེ་དུས་ལབ་འོང་དུས་ཨ་ནི་བུ་མོ་དེ་གིས་ཟེར་རེད། ད་འདི་ལྟ་གྲྭ་པ་ཅིག་ཡང་མིན་ན་གྲྭ་ལོག་ཅིག་ཡིན་པ་གཏན་འཁེལ་ཚར་ཤག་ག་ཅི་ནས་ལབ་འོང་དུས་ཁོ་ཤག་ལ་ཡོད་ལབ་ཀྱི་འདུག་ལབ་ནས་ལམ་སང་འཇུས་སོང་། དེ་ངས་ད་ལྟ་དེ་དེའི་དྲན་པ་གསོས་པ་རེད། བུ་མོ་དེ་གིས་ལབ་པ་རེད། ག་ལབ་རེད། ཁ་པར་གཏོང་མཁན་དེ་ནི་གྲྭ་པའམ་གྲྭ་ལོག་ཅིག་ཡིན་པ་གཏན་འཁེལ་ཤག་ལབ་རེད། འོ་དེ་ལབ་དུས་ཙམ་པ་ལ། ཨ་ནི་ཡང་མིན་ན་གྲྭ་པ་ཅིག་ཡིན་པ། ཡང་མིན་ན་གྲྭ་ལོག་ཅིག་ཡིན་པ་རེད། གང་ཡིན་ཟེར་ན། ཁོ་ག་པར་ཡོད་ལབ་དུས་ང་ཤག་ལ་ཡོད་ལབ་ཀྱི་འདུག་དེ་འདྲའི་ལབ་འོང་དུས་ཙམ་པ་ལ་འདི་གྲྭ་པའམ་གྲྭ་ལོག་ཅིག་གང་རུང་ཅིག་རེད་ཤག་ཟེར་དུས་ཙམ་པ་ལ་གྲྭ་པ་རེད་ཟེར་གྱི་ཡོད་རེད་པས། མ་རེད། གྲྭ་ལོག་རེད་ཟེར་གྱི་ཡོད་རེད་པས། ཟེར་གྱི་ཡོད་མ་རེད། གྲྭ་པའམ་གྲྭ་ལོག་ཅིག་གང་རུང་ཅིག་རེད་ཤག་ཟེར། འོ་འདུག་སེ་ལབ་ཀྱི་ཡོད་རེད། དེ་ལབ་པ་ནང་བཞིན་ཏན་ཏན་རེད་ཤག་གཞུག་གུ་ལྟ་འོང་དུས་འོ་འདི་གྲྭ་ལོག་གྲྭ་ཟུར་ཟེར་བ་རེད་པ། དེང་སང་གྲྭ་ཟུར་ཅིག་རེད་འདུག་པ། འོ་དེ་འདྲ་ཅིག་ལབ་འོང་དུས། གྲྭ་པའམ་གྲྭ་ལོག་ཅིག་ཡིན་པ་རེད་ཤག་འོ་ཡ། ད་ནང་བཞིན་གྱི་འོ་ད་འདི་འོ་དེ་ལ་མཆན་འདི་འདྲས་དཔེ་ཞེ་པོ་ཅིག་བརྒྱབ་བསྡད་ཤག་མཆན་འདི་འདྲའི་ནང་ལ་མི་ལ་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་ཤག་མི་ལ་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་མཁན་ཡིན་ཙང་ཕལ་ཆེར་དེའང་དེ་ཚོ་གང་རུང་ཅིག་རེད། ལན་རོ་ཡོད་རོ། ད་དེ་ཚོ་ཚིག་གསལ་པོ་ལབ་ཡ་ཡོད་མ་རེད། མ་གཞི་ཡང་ཡག་པོ་ཡོད་མ་རེད་པ། གང་ཅི་གདམ་ང་ཅན་ཡིན་ཟེར་བ་རེད། དེ་ལས་སླ་པོ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་ད་དེབ་ནང་ལོགས་ལ་ཡང་མང་པོ་ཡོད་རེད། ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་མང་པོ་ཡོད་རེད། དེ་གི་འགྲེལ་པ་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚོ་བེད་སྤྱོད་མང་ཙམ་བྱ་རོགས་གནང་། ད་དེ་ཞོར་དེ་ལ་དྲི་བ་ལ་འཇུག་པ། དྲི་བ་ལ་འཇུག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། གང་ངམ་དམ་ནམ་བམ་འམ་འམ་རམ་ལམ་སམ་དང་དེ་གས་དེ་དྲི་བ་གི་ནང་ལོགས་ལ་འཇུག་འདུག་ཡ། དྲི་བ་ནང་ལོགས་ལ་འཇུག་ཡ་དེ་ཡང་མང་ཆེ་ཤོས་དེ་ཨ་ནི་ཁྱད་ཆོས། ཡང་མིན་ན་བྱ་ཚིག་ཨ་ནི་ལ་འཇུག་རེད། དཔེ་འདྲ་པོ་ཆ་བཞག་ན་དྲི་བ་ལ་འཇུག་ཡ་དེ་ངས་ཀ་རྩོམ་ཅིག་བྲིས་བཞག་ཡོད། ཁྱེད་རང་ཚོས་མུ་མཐུད་ནས་འདི་གི་ཀ་རྩོམ་དེ་མུ་མཐུད་མཐུད་རོགས་བྱས་ན་བསམ་བྱུང་། ངས་འདི་ག་རེ་བྲིས་ཡོད་ཟེར་ན། ཀ་ཁའི་དག་ཆ་སྔོན་ནས་མ་སྦྱངས་ན། ཁ་ལ་ཁ་སྤུ་སྐྱེ་དུས་སྦྱོང་ཐུབ་བམ། རེད་བ་ཡ། ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་བ། ཀ་ཁ་ག་ང་གི་དག་ཆ་དང་། ཀ་ཁ་ག་ང་གི་འགྲོ་སྟངས། སྡེབ་སྦྱོར་ཆ་ཚང་ལོ་སྔོན་ནས་སྦྱང་དགོས་ཡ་གལ་ཆེན་པོ་རེད། གལ་སྲིད་སྔོན་ནས་མ་སྦྱངས་ན། ཁ་ལ་ཁ་སྤུ་སྐྱེ་དུས་ཁ་ལ་ཁ་སྤུ་ཞིག་སྐྱེ་ཡོང་དུས་ཙམ་པ་ལ་སྦྱོང་ཐུབ་ཀྱི་རེད་པས། ད་སྦྱོང་ཐུབ་པ་དང་མ་ཐུབ་པ་གཉིས་ནང་ལ་ནི་སྦྱོང་མ་ཐུབ་པ་དེ་མང་གི་རེད། ཆུང་ཆུང་སྒང་ལ་སྦྱང་དགོས་རེད་བ། དེ་འདྲ་ཡིན་ཙང་ཀ་ཁའི་དག་ཆ་སྔོན་ནས་མ་སྦྱངས་ན་ཁ་ལ་ཁ་སྤུ་སྐྱེ་དུས་སྦྱོང་ཐུབ་བམ། ད་འདི་ཐུབ་བམ་ཞེས་པའི་འདི་ཚིག་ཞིག་འདུག་བ། འོ་འདི་དྲི་བ་ལ་འཇུག་པ་རེད། འགྲིག་སོང་ཨ། དྲི་བ་ག་རེ་རེད་ཟེར་དུས་ཙམ་པ་ལ་ཀ་ཁ་ག་ང་གི་དག་ཆ་སྔོན་ནས་མ་སྦྱངས་པ་ཡིན་ན་ཁ་ལ་ཁ་སྤུ་སྐྱེ་དུས་སྦྱོང་ཐུབ་ཀྱི་རེད་པས། ང་ཚོ་དེང་སང་ཕལ་སྐད་ལ་བྱས་པ་ཡིན་ན་སྦྱང་ཐུབ་ཀྱི་རེད་པས་ཟེར་ཞོར་བ། འོ་དེ་ལ་སྦྱོང་ཐུབ་བམ། འོ་དེ་དྲི་བ་ལ་འཇུག་པ་བྱས། གཉིས་པ། ག་ས་ག་ལ་དཀྲུག་ཤིང་བརྒྱབ་སྡོད་དུས་ང་ཚོ་བོད་པ་ཡིན་པ་མི་དྲན་ནམ། ད་དེང་སང་ཁ་ཤས་འདུག་བ། སྤྱི་ཚོགས་ནང་ལོགས་ལ། ག་ས་ག་ལ་དཀྲུག་ཤིང་བརྒྱབ་ཐལ། ཅིག་རྙོག་དྲ་མེད་མཁན་ཆགས་འོང་དུས་སྐྱིད་པོ་མེད་མཁན་ཆགས། རྙོག་དྲ་ཡིན་གཅིག་མིན་གཅིག་ཅིག་བསླང་དགོས་ངེས་ཚོ་འདྲ་བོ། རྙོག་དྲ་འོ་ད་རྙོག་དྲ་མི་འདུག་ད་རྙོག་དྲ་ཅིག་བཟོས་ན་མ་ཤེས་ཟེར་ཏེ་རྙོག་དྲ་འཚོལ་བསྡད་མཁན། ཨ་ནི་ནང་ལ་བསྡད་དུས་སྐྱེ་དམན་མེད། ལས་ཀ་མེད། སློབ་སྦྱོང་བྱེད་ཡ་སྐྱིད་པོ་ཅིག་མེད་འོང་དུས་དེ་ནས་མི་ལ་ཇུས་གཏོགས་འདྲ་བོ་རྐྱང་རྐྱང་བྱས་ནས་དཀྲུག་ཤིང་རྒྱག་ཡ་དང་དབྱེན་སྦྱོར། སྤྱི་ཚོགས་དཀྲུག་ཡ་གི་བསམ་བློ་རྐྱང་རྐྱང་བཏང་བསྡད་མཁན་དེ་འདྲ་འདུག་ག་གན་ཚ་དེ་འདྲ་ད་ཁག་ཡོད་མ་རེད། ནང་ལ་སྐྱེ་དམན་འདྲ་བོ་ཡོད་ན་མགོ་འཁོར་འགྲོ་གི་རེད་བ། དེ་ཡང་མེད། ནང་ལ་ལས་ཀ་ཡོད་ན་མགོ་འཁོར་འགྲོ་གི་རེད་བ། ནང་ལ་དེབ་ཡོད་ན་དེབ་ཀློག་ནས་མགོ་འཁོར་འགྲོ་གི་རེད། དེ་ཚོ་འཁོར་ཡ་མེད་པ་ཡིན་དུས་ག་ས་ག་ལ་དཀྲུག་ཤིང་བརྒྱབ་བསྡད་དུས་ང་ཚོ་བོད་པ་ཡིན་པ་མི་དྲན་ནམ། ལབ་འོང་དུས་ཨ་ནི་མི་དྲན་ནམ་ཞེས་པའི་ནམ་སྒྲ་ཞིག་འདུག་ཨ། འོ་དེ་དྲི་བ་ལ་འཇུག་གོ་དྲི་བ་ག་རེ་བཏང་གོ་རེད། ག་ས་ག་ལ་དཀྲུག་ཤིང་བརྒྱབ་ཡར་དཀྲུག་མར་དཀྲུག་བྱེད་བསྡད་དུས་ཙམ་པ་སོ་སོ་བོད་པ་ཡིན་པ་དེ་དྲན་གྱི་མི་འདུག་པས། དེ་ང་ཚོ་ཕལ་སྐད་ལབ་པ་ཡིན་ན་ག་ས་ག་ལ་དཀྲུག་ཤིང་བརྒྱབ་དུས་དེ་ཁྱེད་རང་བོད་པ་ཡིན་པ་དྲན་གྱི་མི་འདུག་པས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལ་ཟེར་བ་རེད། ང་ཚོ་བོད་པ་ཡིན་པ་མི་དྲན་ནམ། དེ་འདྲི་བ་བྱས། ད་འདི་གི་བཟོ་འདྲ་བོ་བྱས་ནས་ཁྱེད་རྣམ་པ་ཚོས་སོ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 ་གི་མར་དཔེ་བརྗོད་བྲིས་ནས་འགྲོ་ད། འདི་གི་ འདི་ཚོ་དཔེ་བརྗོད་དེ་ཚོ་ལས་སླ་པོ་ཡོད་རེད། ཕྲུ་གུ་ཆུང་ཆུང་གིས་བྲིས་ཡ་འདྲ་བོ་རེད། ད་དྲི་བའི་གི་ལ་འཇུག་པའི་གི་དཔེ་བརྗོད་དེ་འདྲས་ཚིགས་བཅད་ཀྱི་ནང་ལོགས་ལ་ཁྱེད་རྣམ་པ་ཚོ་གང་མང་མང་ཅིག་བྲིས་ཡ་གི་འབད་བརྩོན་གནང་དང་། དཔེ་འདྲ་བོ་ཆ་བཞག་པ་ཡིན་ན། རེད་བ། ཨ་ནི་ད་མི་ཡི་ལུང་པ་ལ་ཡང་ཨ་འདྲས་མང་པོ་བྱས་ནས་འཚོ་བ་སྐྱེལ་ཡོང་དུས་ཙམ་པ་ལ་སོ་སོ་ནང་ལ་ལོག་ཡ་དེ་འདྲ་དྲན་གྱི་མི་འདུག་བས། རེད་བ། ཨ་ནི་ག་སོ་རེད། མི་ཡི་ལུང་པ་མི་ལོ་60ར་སོང་། རང་གི་ཕ་ཡུལ་ལོག་པའི་ཨ་ནི་ག་སོ་རེད། ཕ་ཡུལ་ལོག་འདོད་མི་སྐྱེའམ། མི་སྐྱེའམ། རེད་བ། འོ་འདི་དྲི་བ་རེད་བ། ད་ག་ནང་བཞིན་གྱི་ཁྱེད་རྣམ་པ་ཚོ་གི་དེ་ངས་མར་ཅ་ཅ་ཅ་ཆ་ཉ་ཏ་ཏ་ཐ་ན་བྱས་མར་འགོ་བཙུགས་བྱས་ནས་མར་བྲིས་འགྲོ་ནས་འགྲིག་ས་རེད། འདུག་སེ་བྱས་ནས་ཁྱེད་རྣམ་པ་ཚོ་བྲིས་རོགས་གནང་། འོ་ད་དུས་ཚོད་ཞིག་ལ་ཡོད་མ་རེད། དེ་རེད། ད་དེ་གཞུག་གུ་དེ་ལ་ཐེ་ཚོམ་ལ་འཇུག་པ་ཟེར་ནས་རེད། གང་ངམ་དང་ངམ་བའམ་འམ་ར་ལ་ས་པ། ད་དྲི་བ་ལ་འཇུག་ཚར་དུས་ཐེ་ཚོམ་ལ་འཇུག་ཡས་ཡིན་རེད་བ། རེད་མ་རེད། ཁོ་དྲི་བ་དང་ཐེ་ཚོམ་ཟེར་མཁན་དེ། དྲི་བ་ཟེར་མཁན་དེ་མི་གཅིག་ལ་གཅིག་དྲི་བའམ་ཐེ་ཚོམ་དེ་དྲི་བའི་སྐད་ཆ་རེད་མ་གཏོགས། དྲི་བ་གཅིག་སླེབས་ཚར་བའི་གཞུག་གུ་དེ་ལ་དེའི་རྒྱུ་དེ་ཐེ་ཚོམ་འདྲ་བོ་ཅིག་སླེབས་ཡས་ཡིན་རེད་བ། དེ་འདྲ་ཡིན་ཙང་ཐེ་ཚོམ་ལ་འཇུག་པ་རེད། ཐེ་ཚོམ་ལ་འཇུག་པ་ལ་ངས་འདི་ལ་དཔེ་བརྗོད་འདྲ་བོ་ཅིག་ག་རེ་བྲིས་ཡོད་ཟེར་ན། དཔེ་བརྗོད་གཉིས་ཅིག་བྲིས་ཡོད། དཔེ་བརྗོད་དེ་ག་རེ་རེད་ཟེར་ན། ད་འདི་བུ་མོ་གཅིག་གིས་ཞབས་བྲོ་འཁྲབ་ཀྱི་ཡོད་པ་བྱས། སྡིངས་ཆའི་སྒང་ལ། སྡིངས་ཆའི་སྒང་ལ་ཞབས་བྲོ་འཁྲབ་ཀྱི་ཡོད་དུས་ཁ་ཤས་བུ་མོ་ཚོ་གཟུགས་པོ་དེ་ཚོ་གཅིག་མཉེན་པོ་ཡོད་རེད། མཉེན་པོ་ཟེར་ན་གོ་རེད་བ། གཟུགས་པོ་ཕི་ལེག་སི་བལ། ཕི་ལེག་སི་བལ་ཞེ་པོ་ཅིག་ཡོད་ཡོང་དུས་གཅིག་འཁྲབ་འོང་དུས། གཟུགས་པོའི་ནང་ལོགས་ལ་རུས་ཁོག་ཞིག་དང་ཨ་ཡོད་བསམ་ས་འདྲ་འདི་འདྲ་འཁྲབ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་ལབ་པ་རེད། ཁྱོད་གཉིས་ཞབས་བྲོ་འཁྲབ་པ་ན་ལུས་ལ་རུས་པ་ཡོད་དམ་སྙམ། ད་འདི་འདིར་ད་ཐེ་ཚོམ་གྱི། ཁྱེད་རང་གིས་སྡིངས་ཆའི་སྒང་ལ་ཡ་ཞབས་བྲོ་དེ་འདྲ་འཁྲབ་ཡོང་དུས་ཁྱེད་རང་གི་ལུས་པོ་ལ་ཡ་རུས་པ་རུས་ཁོག་དེ་འདྲ་ཡོད་རེད་པས་མེད་རེད་ཅིག་སྦྲུལ་བཟོ་འདྲ་བྱས་ནས་ད་མཉེན་པོ་ཞེ་པོ་ཅིག་ཡོང་གི་འདུག་བྱས་ཙང་ཁྱེད་རང་ཞབས་བྲོ་འཁྲབ་པ་ན་ལུས་ལ་རུས་པ་ཡོད་དམ་སྙམ། ཁྱེད་རང་གི་གཟུགས་པོ་ལ་ཡ་རུས་ཁོག་ཨ་ཡོད་ན་བསམ་ཡག་གི་དོགས་པ་སླེབས་ཀྱི་འདུག་ཐེ་ཚོམ། ཆགས་པའི་ཟུར་མིག་ལྟ་བ་ན་མི་ཡི་བུ་མོ་ཡིན་ནམ་སྙམ། ད་ཡང་བུ་མོ་ཁ་ཅིག་ལ་ཡང་རྩལ་ཨེ་འདྲ་བྱེད་པ་རེད་པ། མི་ཡི་མི་བཀུག་ཡ་གི་ཆེད་དུ་ཟེར་དགོས་རེད་པས། ཁོ་རང་གི་རང་བཞིན་ལྷན་སྐྱེས་ཀྱི་ད་གཤིས་ཀའི་ནང་ལོགས་ལ་ཡང་ཆགས་པའི་ཟུར་མིག་ལྟ་ཡ་བྱེད་པ་རེད་པ། མིག་གི་ཟུར་ནས་ཕར་ལྟ་ཡ་གི་ཆགས་པའི་ཟུར་མིག་དེ་ལྟ་འོང་དུས་ཙམ་པ་ལ། ཁྱེད་རང་མི་ཡི་བུ་མོ་ཨ་ཡིན་ན་བསམ་གྱི་འདུག་མི་ཡི་བུ་མོ་ཡིན་ནམ་སྙམ། ལྷ་ཡི་བུ་མོ་ཞིག་མ་གཏོགས་ཨ་འདྲས་ཀྱི་ཆགས་པའི་ཟུར་མིག་ལྟ་ནས་མིའི་སེམས་པ་བཀུག་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཆགས་པའི་ཟུར་མིག་ལྟ་བ་ན་མི་ཡི་བུ་མོ་ཡིན་ནམ་སྙམ། འོ་དེ་འདྲ་ཅིག་ལབ་འོང་དུས་འདི་ཚོ་བྲིས་ཏེ་ཐེ་ཚོམ་རེད། ཁྱེད་རང་ཞབས་བྲོ་འཁྲབ་འོང་དུས་ཁྱེད་རང་ལ་གཟུགས་པོ་ལ་རུས་ཁོག་ཨ་ཡོད་ན་བསམ་གྱི་འདུག་ཁྱེད་རང་གི་ཟུར་མིག་ལྟ་འོང་དུས་ཁྱེད་རང་མི་ཡི་བུ་མོ་ཨ་ཡིན་ན་བསམ་གྱི་འདུག་ལྷ་ཡི་བུ་མོ་བཟོ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ལབ་འོང་དུས་ཙམ་པ་ལ། མི་ཡི་བུ་མོ་ཡིན་ནམ་སྙམ། ལུས་ལ་རུས་པ་ཡོད་དམ་སྙམ། འོ་དེ་ཚོ་ཚང་མ་ལོ། འབྱེད་སྡུད་ཀྱི་ད་གང་མ་ལྟར་ན་འབྱེད་སྡུད་ལྷ་ཨ་ནི་དྲི་བ། ཐེ་ཚོམ་ལ་འཇུག་པ་ཟེར་ལབ་ན་ད་ཁྱད་མཚར་ཡོད་རེད། ཕྲད་འདི་གས་དེ་ཐེ་ཚོམ་ལ་འཇུག་པ། ཕྲད་འདི་གས་དེ་དྲི་བ་ལ་འཇུག་པ། ཕྲད་འདི་གས་དེ་གདམ་ག་ལ་འཇུག་པ། འོ་དེ་འདྲས་བྱས་ནས་བསམ་བློ་བཏང་ཡ་རེད། ལགས་སེ། འདི་འདྲས་བྱས་རྗེས་ཨ་ནི་ཁྱེད་རྣམ་པ་ཚོ་གིས་འདིའི་བཟོ་འདྲ་བོ་ཅིག་གི་དཔེ་བརྗོད་དེ་གས་དེ་ཡག་པོ་ཅིག་བྲིས་ཐུབ་པ་ཡིན་ན། རྗེས་མ་སྙན་ངག་སྦྱང་འོང་དུས་རབ་རྟོག་གི་རྒྱན་དེ་གས་དེ་སྦྱང་ཡོང་དུས་དང་། དེ་ནི་ཧ་ལས་པ་ལས་སླ་པོ་ཆགས་འགྲོ་གི་རེད། རབ་རྟོག་གི་དཔེ་དང་བསྟན་པའི་གི་དཔེ་ཟེར་མཁན་དེ་འདྲ་ཡོད་པ། འོ་ཡ་དེ་གས་དེ་སྦྱང་ཡོང་དུས་ལས་སླ་པོ་ཆགས་འགྲོ། ཐེ་ཚོམ་གྱི་དཔེ་རབ་རྟོག་གི་དཔེ་ཟེར་ཡ་དེ་འདྲ་ཡོད་པ། འོ་དེ་གས་དེ་སྦྱང་ཡོང་དུས་ལས་སླ་པོ་ཆགས་འགྲོ་གི་རེད། ད་ནང་བཞིན་གྱི་དྲི་བ་འདི་དྲི་བ་ལ་འཇུག་པའི་གི་སྙན་ངག་བྲིས་སྟངས་ཤིག་འདུག་བ། འདི་མུ་མཐུད་ནས་ཁྱེད་རྣམ་པ་ཚོས་བྲིས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སེ། དེ་འདྲའི་ཞིག་གིས་འགྲིག་པ་བྱས་ནས་ད་ང་ཚོ་ཨ་ནི་ཐེངས་གཉིས་ག་རེ་ཟེར་རེད། སློབ་ཚན་གཉིས་པ་དེ་ཨ་ནི་ག་རེ་ཟེར་རེད། འདི་རེད་བ། འབོད་སྒྲ་སྐོར་ལ་འགྲོ་དགོས་པ་རེད། འབོད་སྒྲ་དེ་ལས་སླ་པོ་ཞེ་དྲག་རེད་བ། དེ་འདྲ་ཡིན་ཙང་ཨ་ནི་སྐར་མ་ཁ་ཤས་ཀྱི་ནང་ལ་ཞུས་བཞག་གི་ཡིན། འདི་ཡག་པོ་བཟོ་བཞག་ན་ཕལ་ཆེར། ད་འབོད་སྒྲ་ཟེར་ཡ་དེ་བོད་སྐད་ཀྱི་ནང་ལོགས་ལ་ད་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། མི་གཅིག་འབོད་ཡོང་དུས་ཙམ་པ་ལ་དེ་ལ་ཚིག་མཐོ་ལོས་ཡང་ཅིག་ག་རེ་ཟེར་དགོས་རེད་པས་ནི། སུར་འབོད་ཀྱི་ཡོད་མེད་ཀྱི་ཁྱད་པར་དབང་གིས་སྐད་ཆ་གི་འབོད་སྟངས་དེ་ལ་ཡང་མི་འདྲ་བ་མི་འདྲ་བ་འབོད་ཡ་ཡོད་རེད། དེ་འདྲ་ཡིན་ཙང་འབོད་སྒྲ་ཟེར་ཡ་དེ་ཡང་རྣམ་དབྱེ་གི་ནང་ལོགས་ལ་བརྩི་འགྲོ་གི་ཡོད་རེད། ད་རྣམ་དབྱེ་བརྒྱད་བརྩིས་པ་ཡིན་ན་འབོད་སྒྲ་དེ་རྣམ་དབྱེ་བརྒྱད་པ་བརྩི་འགྲོ་གི་རེད་བ། འོ་དེ་རེད། ད་དེ་ཡིན་ན་ད་འབོད་སྒྲ། ཐོག་མ་འབོད་སྒྲ་བསྟན་པའི་རྩ་བ་ལ་བྱས་པ་ཡིན་ན། སུམ་ཅུ་པའི་རྩ་བ་ནང་བྱས་པ་ཡིན་ན་ཚིག་རྐང་གཉིས་རེད། མིང་གང་བརྗོད་པའི་དང་པོ་རུ། ཅེས་བྱ་བ་ནི་བོད་པ་ཡིན། དེ་རེད། ལས་སླ་པོ་གཉིས་མ་གཏོགས་ཡོད་མ་རེད། མིང་གང་ཡང་རུང་བ་ཞིག་གི་ཐོག་ཁ་ལ་ཡང་ཅེས་ཟེར་ཞིག་སྦྱར་བཞག་པ་ཡིན་ན་དེ་འབོད་སྒྲ་རེད་ཟེར་བ་རེད། འ་བ་ན་རོ་འབོ་ད་འབོད། ས་ག་བཏགས་སྒ་ར་བཏགས་སྒྲ། འོ་ཡ། མིང་གང་ཡང་རུང་བ་ཅིག་གི་ཐོག་མ་ཟེར་བ་རེད། དཔེར་ན་ མིང་ཐོག་མ་མིང་གང་ཡང་རུང་བ་ཅིག་གི་ཐོག་མ་ཟེར་དུས་ཙམ་པ་ལ་མིང་བླ་མ་ཟེར་ཡ་འདྲ་བོ་ཅིག་བཞག་ན། རེད་བ། མིང་བླ་མ་ཟེར་ཡ་འདྲ་བོ་ཅིག་བཞག་པ་ཡིན་ན་དེ་གི་ཐོག་ཁ་ལ་ལྕེ་ཟེར་ཡ་ཅིག་སྦྱར་བཞག་པ་ཡིན་ན། ཨ་ནི་ལྕེ་བླ་མ་ཟེར་ཡ་འདྲ་བོ་ཆགས་སོང་བ། འོ་དེ་ག་རེ་རེད་ཟེར་ན་འབོད་སྒྲ་རེད་ཟེར་བ་རེད། ད་ཡིན་ན་ཡང་། འབོད་སྒྲ་ཡིན་ན་ག་དུས་ཡིན་ན་མིང་གི་ཐོག་མ་ལ་སྦྱར་དགོས་ཡ་ཡོད་རེད་པས། ཡོད་མ་རེད། བླ་མ་ཀྱེ་ཟེར་ནས་རྗེས་ལ་ཡང་སྦྱར་ཆོག་གི་རེད། ཡིན་ན་ཡང་། མིང་གང་རུང་གི་ཐོག་མ་ཟེར་ཡ་དེ་སྤྱི་ཡོངས་ནས་ཡོངས་གྲགས་ཀྱི་སྐད་ཆ་བཤད་པ་ཡིན་ན་ཐོག་མ་དེ་སྦྱར་བ་རེད་མ་གཏོགས་ཐ་མ་ཐ་མ་ལ་སྙན་ངག་གི་ནང་ལོགས་ལ་ཐ་མ་ཐ་མ་ལ་མར་སྦྱར་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་ངས་དཔེ་བརྗོད་འདྲ་པོ་ཅིག་ཁ་ཤས་ཅིག་ངས་བྲིས་དགོས་བསམ་བྱུང་། ལགས་སེ། ད་ཡིན་ད། ཨ་ནི། ད་འབོད་སྒྲ་དེ་ལ། ལྕེ་གཅིག་རྩ་བ་ནང་ལྕེ་མ་གཏོགས་བསྟན་ཡོད་མ་རེད་པ། ཡིན་ན་ཡང་ང་ཚོས་ག་རེ་ཟེར་དགོས་རེད་པས་ནི་དངོས་སུ། རྩ་བ་ནང་ལ་དངོས་སུ་མ་བསྟན་པ། འདི་ནང་ལོགས་ལ་གསུངས་འདུག་ཀ་ཡེ་དང་ཀ་དང་ཨ་ནི་ཝའི་ཟེར་ཡ་དེ་འདྲའི་ཁ་ཤས་ཅིག་ཡོད་ཆོག་གི་རེད་ལབ་དུས་ཀ་ཡེ་ཟེར་ཡ་གཅིག་ཡོང་ཆོག་གི་རེད། ཝའི་ཟེར་ཡ་གཅིག་ཡོང་ཆོག་གི་རེད་བ། དེ་འདྲའི་བྱས་ནས་གསུམ་ཡོང་ཆོག་གི་ཡོད་རེད། ད་དེ་ཡང་ང་ཚོ་མང་ཆེ་ཤོས་ག་རེ་བསམ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ལྕེ་ཟེར་ཡ་ཅིག་ཡོད་རེད་བ། དེ་ཏོག་ཙམ་མཐོ་བ་ལ་སྦྱར་དགོས་རེད། མ་འོ་ཐ་ན་མཐོ་མཐོ་བ་ལ། རང་ཉིད་ལས་མཐོ་བ། རང་ཉིད་ལས་མཐོ་བ་ལ་ལྕེ་བྱས། རང་ཉིད་དང་མཉམ་པ་ལ་ཀ་ཡེ་བྱས། རེད་བ། མཉམ་པ། མ་འོ་མཉམ་མ་མཉམ། རང་ཉིད་དང་མཉམ་པ། ཀ་ཡེ་གསོན་དང་ང་ཡི་གྲོགས་པོ་ཚོ། རེད་བ། མཉམ་བྱས། དེ་ནས་ཝའི་ཟེར་ཅིག་ཡོད་རེད་བ། ཝའི་ཟེར་དེ་ད་རང་ཉིད་ལས་དམན་པ་ཟེར་ན་ཡང་འདྲ་འདུག་ད་དམན་པ་ཟེར་མཁན་དེ་ག་བ་ཡོད་མེད་ཤེས་ཀྱི་མ་རེད་བ། སྤྱིར་བཏང་ནི་སོ་སོ་ལས་དམན་པ་ཅིག་སུ་ཡོད་མེད་གང་ཤེས། གང་ལྟར་ད། སྐད་ཡིག་སྦྱང་དགོས་པ་རེད་བ། ཡིན་གཅིག་མིན་གཅིག་འདི་ཚིག་འདི་ཡིན་གཅིག་མིན་གཅིག་བེད་སྤྱོད་མ་བྱས་ན་ཡག་ག་མེད་འགྲོ་བ། རེད་བ། ཡིན་ནའི་སྐད་ཡིག་གཅིག་གི་ནང་ལོགས་ལ་ཚིག་སྡུག་ག་དེ་ཤེས་དགོས་ཀྱི་རེད་བ། རེད་བ། དེ་ཡིན་ཙང་སོ་སོ་ལ་སྐྱོ་བ་དང་ད་རྣམ་པ་དམན་པ་འདྲ་བོ་ཅིག་ལ་ཐོག་ནས་བེད་སྤྱོད་བྱེད་ཡ་ཡིན་ན་ཝའི་བེད་སྤྱོད་བྱེད་ཡ་རེད་ཟེར་བྱས་ནས་ད་བེད་སྤྱོད་བྱེད་སྟངས་མི་འདྲ་བ་གསུམ་རེད། ད་དེ་གས་དེ་དམིགས་བསལ་གྱི་དཀའ་ལས་ཁག་པོ་སྐྱེ་དགོས་ཀྱི་ཡོད་མ་རེད། དེ་ལབ་ཚར་དུས་ཤེས་ཚར་རེད། ད་ཡིན་ན་ཡང་ཐོག་མ་ལ་སྦྱར་ཡ་ཡོད་རེད་པས། ཨ་ནི་ག་རེ་ཟེར་དགོས་རེད། མཐའ་ལ་སྦྱར་ཡ་ཡོད་རེད་པས་ཟེར་ན་གཉིས་ཀ་ལ་སྦྱར་ཡ་ཡོད་རེད། དེ་འདྲ་ཡིན་ཙང་ངས་དང་པོ་ཐོག་མ་ལ་སྦྱར་ཡ་གི་དཔེ་བརྗོད་གཅིག་བཞག་གི་ཡིན། དཔེ་བརྗོད་གཅིག་བཞག་ཡ་དེ་ལས་སླ་པོ་ཞེ་པོ་རེད་བ། ནམ་རྒྱུན་ང་ཚོ་ལས་ཀ་རྩོམ་བྲིས་དུས་ཀ་ཡེ་དེ་ཞེ་པོ་ཡོད་རེད་བ། མ་རེད་པས། ཀ་ཡེ་གསོན་དང་། གསོན་དང་། ཨ་ནི། གྲོགས་པོ་ཚོ། ཡ། དེ། ཀ་ཡེ་གསོན་དང་གྲོགས་པོ་ཚོ། ཨ་ནི། ད་ཁ་དང་ལས་ན་ཀ་ཡེ་གསོན་དང་གྲོགས་པོ་ཚོ། ཨ་ནི། ཁ་བ་ཅན་དེ། རྒྱང་དུ་ལུས། ཡ། ཁ་བ་ཅན་དེ་རྒྱང་དུ་ལུས། ཨ་ནི། ག་དུས་ཡིན་ཡང་རང་དབང་དོན། ཡང་མིན་ན་ག་དུས་ཡིན་ཡང་རྩ་དོན་དེ་ཟེར་ལ་ཞིག་ཡིན་ལས་སླ་ཡོད། ག་དུས་ཡིན་ཡང་རྩ་དོན་དེ་ང་ཚོས་ནམ་ཡང་བརྗེད་མི་ཉན། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཀ་ཡེ་དེ་ཐོག་མ་ལ་སླེབས་པའི་དཔེ་རེད་ད་དེ། ཀ་ཡེ་དེ་ཐོག་མ་ལ་སླེབས་སོང་ཨ། ཀ་ཡེ་གསོན་དང་གྲོགས་པོ་ཚོ། ཁ་བ་ཅན་དེ་རྒྱང་དུ་ལུས། ག་དུས་ཡིན་ཡང་རྩ་དོན་དེ། ཡིན་ཡང་རྩ་དོན་དེ་ང་ཚོས་ནམ་ཡང་བརྗེད་མི་ཉན། ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འབོད་སྒྲ་དེ་ཐོག་མ་ལ་སླེབས་ཡོད་རེད། ད་ངས་འབོད་སྒྲ་དེ་ཨ་ནི་མཐའ་མ་ལ་སླེབས་ཡ་གི་དཔེ་བརྗོད་གཅིག་བྲིས་ཡིན། ད་འདི་མ་གཏོགས་ཞེ་པོ་ཞེ་པོ་ཅིག་འདི་ལ་དཀའ་ལས་ཁག་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ལ་ཤུགས་ཆེན་པོ་ཞེ་དྲག་དུས་ཚོད་བཏང་དགོས་ཡ་ཡོད་མ་རེད། ད་འབོད་སྒྲ་མཐའ་མ་ལ་སླེབས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་རང་ཚོ་གཞུང་ལུགས་དེ་ཚོ་ནང་ལ་དཔེ་བརྗོད་དཔེ་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་ན། སྤྱན་རས་གཟིགས་ལ་ཡང་ལྕེ་ཟེར་ཡ་ཅིག་ལབ་ཡ་བྱས། ད་དེའི་ལབ་སྟངས་དེ་དང་པོ་ཡིན་ན། ད་ལྟའི་དུས་ཚོད་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས། འཛམ་བུ་གླིང་གང་ཚང་ལ་ཡང་དམག་འཁྲུག་དང་མུ་གེ་དང་འཐབ་རྩོད་ནང་ལ་གནས་བསྡད་པ་དང་། ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་གནས་སྟངས་དེ་ཧ་ཅང་ཉག་ཕྲ་མོ་ཅིག་ནང་གནས་ཡོད་པའི་སྐབས་དེ་ལ། ཨ་ནི་རྦད་དེ་ཁྱེད་རང་གི་ཐུགས་རྗེ་གིས་ངེས་པར་དུ་གཟིགས་རོགས་གྱིས། ཨ་ནི་སྤྱན་རས་གཟིགས་དབང་ལྕེ་ཟེར་ཡ་འདྲ་བོ་ཅིག་ལབ་ཡ་ཡིན་ད། ད་དེ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན། འཇིག་རྟེན། ཏོག་ཙམ་ཆུང་གི་ཡོད་ཡང་། འཇིག་རྟེན། འཇིག་རྟེན་འདི་ན་དམག་འཁྲུག་མུ་གེ་མང་ཟེར་བྲིས་ཤག་ག། དམག་འཁྲུག་ མུ་གེ། འཇིག་རྟེན་འདི་ན་དམག་འཁྲུག་མུ་གེ་མང་། ཨ་ནི། ཁ་བ་ཅན་པ། ཨ་ནི་ཁ་བ་ཅན་པ་ཉམ་ཐག་གནས་སུ་ལྷུང་། ཁ་བ་ཅན་པ་ཉམ་ཐག་གནས་སུ་ལྷུང་། ད་མགྱོགས་པོ་མགྱོགས་པོ་བྲིས་པ་ལྟ་སྟེ། ཁ་བ་ཅན་པ་ཉམ་ཐག་གནས་སུ་ལྷུང་། འདི་འདྲའི་དུས་སུ་ཐུགས་རྗེ། འདི་འདྲའི་དུས་སུ་རེད་བ། ཨའོ་འདར། འདི་འདྲའི་དུས་སུ་ཐུགས་རྗེ། ཐ་ཞབས་ཀྱུ་ཐུ། ག་ས་ཐུགས། ར་ཇ་བཏགས་རྗ། ན་མོ་རྗེ་ས་རྗེས། འདི་འདྲའི་དུས་སུ་ཐུགས་རྗེས་གཟིགས་ཤིག། ག་འོ་ས་གི་གུ་གཟིགས། ག་ས་གཟིགས། ཨ་ནི་འདི་འདྲའི་དུས་སུ་ཐུགས་རྗེས་གཟིགས་མཛད་ནས། འདི་འདྲའི་དུས་སུ་ཐུགས་རྗེས་གཟིགས་མཛད་ནས། ཨ་ནི། བདག་སོགས། ཨ་ནི། འདི་འདྲའི་དུས་སུ་ཐུགས་རྗེས་གཟིགས་མཛད་ནས། བདག་སོགས་སྐྱོབ་པར་མཛོད་ཅིག། སྐྱོབ་པར་མཛོད་ཅིག་རེད་བ། མ་འོངས་ད་ནི་མཛོད་དང་མཛོད། བདག་སོགས་སྐྱོབ་པར་མཛོད་ཅིག། ཨ་ནི་ག་རེ་ལབ་པ་པད་དཀར། ཨ་ནི་ཅེས། ཡང་མིན་ན་བདག་སོགས་སྐྱོབ་པར་མཛོད་ཅིག་བླ་མ་ཅེས་རེད་བ། ཨོ་ཡ། ད་འདི་མགྱོགས་པོ་མགྱོགས་པོ་བྱས། འདི་འདྲས་ཅིག་ང་ཚོ་འདི་འདྲས་ཅིག་བེད་སྤྱོད་བཞག་བྱས་ན་མི་འགྲིག་པ་གང་ཡང་མི་འདུག། འཇིག་རྟེན་འདི་ན་དམག་འཁྲུག་མུ་གེ་མང་། ཁ་བ་ཅན་པ་ཉམ་ཐག་གནས་སུ་ལྷུང་། འདི་འདྲའི་དུས་སུ་ས་ཞུ་སུ་ཆེ་ཞིག་རེད། འདི་འདྲའི་དུས་སུ་ཐུགས་རྗེས་གཟིགས་མཛད་ནས། བདག་སོགས་སྐྱོབ་པར་མཛོད་ཅིག་བླ་མ་ཅེས། འདྲ་བོ་ཞིག་ལབ་པ་ཡིན་ན་འདིའི་ནང་ལོགས་ལ་ཨ་ནི་འབོད་སྒྲ་གི་ཕྲད་དེ་ག་པར་འདུག། འདིར་འདུག་བ། ཀྱེ་ཟེར་ཞིག་བ། དེ་བླ་མ་གི་མིང་དེ་གི་མིང་འདི་རེད་བ། བླ་མ་རེད་བ། མིང་གི་སྔོན་ལ་སླེབས་ཤག་མཐའ་མ་ལ་སླེབས་ཤག་མཐའ་མ་ལ་སླེབས་འདུག་བ། དེ་འདྲ་ཡིན་ཙང་རྩ་བའི་ནང་ལོགས་ལ་སྔོན་ལ་སླེབས་ཀྱི་རེད་གསུངས་པ་རེད། ཡིན་ན་ཡང་སྔོན་ལ་སླེབས་པའི་འདི་བྱས། ཡིན་ན་ཡང་རྣམ་པ་ཐམས་ཅད་དུ་སྔོན་ལ་སླེབས་དགོས་ཡ་ཡོད་མ་རེད། རྗེས་སླེབས་ཡ་འདུག་བ། དེ་འདྲ་ཡིན་ཙང་འཇིག་རྟེན་འདི་ན་དམག་འཁྲུག་མུ་གེ་མང་པོ་འདུག། ཁ་བ་ཅན་པ་དེ་གས་དེ་ལྷག་པར་དུ་ཡང་ཉམ་ཐག་པའི་གནས་སུ་ན་ལྷུང་དུས། འདི་འདྲའི་དུས་སུ་ཐུགས་རྗེས་གཟིགས་མཛད་ནས། བདག་སོགས་སྐྱོབ་པར་མཛོད་ཅིག་བླ་མ་ཅེས། ཟེར་འདི་ལབ་ཡོང་དུས་བླ་མ་ཀྱེ་ཟེར་ཅེས་སྒྲ་དེ་ནི་འབོད་སྒྲ་ཆགས་པ་རེད། འོ་དེ་འདྲའི་ཞིག་གི་ཐོག་ནས། ཨོ་ཡ། དེ་འདྲ་ཡིན་དུས་ཨ་ནི་འབོད་སྒྲ་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་གས་དེ་ཆགས་དགོས་རེད། དེ་ལས་སླ་པོ་ཞེ་པོ་རེད། ཁྱེད་རྣམ་པ་ཚོ་གི་སོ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 ་གི་ཤོ་ལོ་ཀ་གཅིག་གཉིས་ཤིག་ཕར་བྲིས་བཞག་ན་ད་ག་རེད། ལགས་སེ། ད་དེ་གི་ཐོག་ནས་ད་ང་ཚོ་སུམ་ཅུ་པའི་གི་ནང་ལོགས་ནས་དུམ་བུ་ཆེན་པོ་གཅིག་ཚར་ཚར་བ་རེད། ག་རེ་ཟེར་དུས་སུམ་ཅུ་པའི་གཞུང་གི་ནང་ལོགས་ལ། དུམ་བུ་གཉིས་རེད་པ། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་གཉིས་ཡོད་པ། གཉིས་ཡོད་པའི་ནང་ལོགས་ནས་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་དེ་དུམ་བུ་ཆ་ཚང་ཚར་ཚར་བ་རེད། དེ་ཚར་བ་རེད་པ། ད་ཁྱེད་རང་བསམ་བློ་བཏང་དང་། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་དེའི་ནང་ལོགས་ལ་རྣམ་དབྱེ་བརྒྱད་དེ་ཡོད་རེད། རྣམ་དབྱེ་བརྒྱད་ཀ་ཆ་ཚང་ཕྱིན་ཚར་བ་རེད། ཕྲད་གཞན་དབང་ཅན་བཞི་དེ་ཡོད་རེད། བཞི་དེ། རྫོགས་ཚིག་ལྷག་བཅས། རྒྱན་སྡུད། འབྱེད་སྡུད་བཞི་ཀ་འགྲོ་ཚར་བ་རེད། དེ་འདྲ་ཡིན་ཙང་བའི་གཞུག་གུ་དེ་ལ་ད་ལྟ་ང་རང་ཚོས་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་དེ་དུམ་བུ་དེ་ཆ་ཚང་ཚར་ནས། ད་ང་ཚོ་ག་བ་ལ་ཨ་ནི་རྗེས་མ་གི་གཟའ་མིག་དམར་དེ་ལ་ཨ་ནི་ག་རེ་འགོ་བཙུགས་འགྲོ་གི་རེད་ཟེར་ན། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར། ཕྲད་རང་དབང་ཅན་དྲུག་ཡོད་རེད་པ། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། ག་སྒྲ། ཅི་སྒྲ་ཟེར་བྱས་ནས་ཕྲད་རང་དབང་ཅན་ཁོ་ན་ཡིན་པ་དྲུག་ཡོད་རེད་པ། འོ་དེ་གས་དེ་ང་ཚོ་མར་འགྲོ་གི་རེད། དེ་ལས་སླ་པོ་ཞེ་པོ་རེད། དེ་ཡིན་པ་ཡིན་དུས་ད་ངས་དང་པོ་འགོ་བཙུགས་དུས་ལ་ཞུས་པ་ནང་བཞིན་རེད། ཨ་ཅང་ཅང་། དེ་གས་དེ་ཧ་གོ་ཡ་གལ་ཆེན་པོ་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ཕྲད་གཞན་དབང་ཅན་བཞི། རྣམ་དབྱེ་བརྒྱད། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་དེའི་ནང་ལོགས་ལ་དྲུག་ཡོད་རེད་ཟེར་ན། དབྱེ་བ་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་དེ་ག་རེ་རེད་ཟེར་དུས། སོ་སོའི་ངོས་ནས་རྩོམ་བྲིས་ཡ། སོ་སོའི་ངོས་ནས་དཔེར་བརྗོད་བྲིས་ཡ། སོ་སོའི་ངོས་ནས་དེབ་ཀློག་ཡ་དེ་རེད། དེ་འདྲ་ཡིན་ཙང་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཁྱེད་རང་ཚོ་གི་ཉིན་ཐོ་བྲིས་ཀྱི་ཡོད་ན། སུམ་རྟགས་ཀྱི་དཔེར་བརྗོད་དེ་གས་དེ་ཉིན་ཐོ་གི་རྣམ་པ་བྱས་ནས་མར་བྲིས་བཞག་ན་གཅིག་གོ་གཉིས་ཆོད་ཀྱི་བཟོ་འདྲ་ཡོང་གི་རེད་བ། ཨ་ནི་དེ་གཅིག་པོ་མ་རེད། སོ་སོའི་ངོས་ནས་ཡི་གེ་བྲིས་ཡོང་དུས་མཚམས་མཚམས་ག་རེ་བྲིས་དགོས་མ་དྲན་པ་ཡོང་གི་འདུག་བས། མཚམས་མཚམས་འགོ་བཙུགས་ཚར་དུས་ཡི་གེ་དང་པོ་དེ་བྲིས། གཉིས་པ་དེ་བྲིས་མ་ཐུབ་པ་ཡོང་གི་འདུག་བས། ཡང་བྲིས་ཚར་བའི་གཞུག་གུ་དེ་ལ་སྙན་པོ་མེད་པ་ཡོང་གི་འདུག་བས། ཡོང་གི་རེད། དེ་ག་དེ་ག་ཅིག་ནས་ཡོང་གི་རེད་ཟེར་ན། སོ་སོ་གི་དེབ་མང་པོ་མ་ཀློག་ཙང་བྱས་པ་རེད། དེབ་ཁ་ཤས་ཅིག་ཀློག་ཡོད་ན་བྲིས་ཡོང་དུས་ལམ་སང་སླེབས་འགྲོ་གི་རེད། ཅི་ཡང་དྲན་གི་མི་འདུག་ན་ལམ་སང་ག་ཅིག་བ་དེབ་ཁ་བརྒྱབ། དེབ་གཞན་པ་ཞིག་ཀློག་དང་། ཀློག་ཚར་བའི་གཞུག་གུ་དེ་ལ་ལམ་སང་ཁྱེད་རང་གིས་ཅིག་བྲིས་དང་ལམ་སང་སླེབས་ཀྱི་རེད། ད་འདི་ཕློ་ཟེར་བ་དབྱིན་ཇི་ནང་ལ། དེ་ལམ་སང་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དེབ་ཀློག་ཡ་དེ་སྒང་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད། ཁ་སང་ཡང་ངས་དོན་གྲུབ་རྒྱལ་གྱི་སྒྲུང་དེ་གས་དེ་ངོ་སྤྲོད་ཞུས་ཡོད་དེ། ངས་དྲ་རྒྱ་གི་རྐྱེན་འདྲ་པོ་བྱས་ནས་ཡིན་ན་ད་དུང་ང་རང་གི་སྐད་ཆ་གི་ཡིན་ན་དེ་ཚིག་གི་གསལ་པོ་ཞིག་ལབ་ཐུབ་མི་འདུག་བྱས་ཙང་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་སྒྲུང་རྩོམ་སད་ཀྱིས་བཅོམ་པའི་མེ་ཏོག་ཟེར་ཡ་ཅིག་ཡོད་རེད། དེ་ཀློག་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་ཨ་ནི་སྤྲུལ་སྐུ་ཟེར་ཡ་ཅིག་ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་སྤྲུལ་སྐུ་ཟེར་ཡ་ཅིག་ཡོད། ད་དེ་རྙོག་དྲ་ཚ་པོ་ཡོད་རེད། སྒྲུང་སྤྲུལ་སྐུ་གཅིག་གི་རྙོག་དྲ་བསླངས་སྟངས་སྐོར་རེད། ཞེ་དྲག་སྙན་པོ་ཡོད་རེད་པས། ད་ག་འདྲས་ཅིག་ཡོད་རེད་ཟེར་ན། གནའ་སྔོན་མ་གི་སྒྲུང་རྣམ་ཐར་བརྒྱད་དེ་གས་དེ་ལྟ་འོང་ན་ག་འདྲས་ཅིག་ཡོད་རེད་ཟེར་ན། གནའ་སྔོན་མ་སྔོན་མ་ལ་ཊི་ཝི་ཀ་ལར་མེད་ཀྱོག་ཅིག་བ་དེ་ལ་ལྟ་གི་བཟོ་འདྲ་ཅིག་ཡོད་རེད། དོན་གྲུབ་རྒྱལ་གྱི་སྒྲུང་རྩོམ་སད་ཀྱིས་བཅོམ་པའི་མེ་ཏོག་དང་སྤྲུལ་སྐུ་དེ་གས་དེ་ལྟ་འོང་ན་ང་ཚོ་3D་ནང་ལོགས་ལྟ་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད་པས། དེ་ཤར་ཡ་འདྲ་ཅིག་མིག་བཙུམ་ན་པ། དེ་གི་འཁྲབ་སྟོན་པ་དེ་གས་དེ་མིག་ནང་ལ་ཤར་ཡོང་ངེས་བཟོ་འདྲ་ཅིག་མིག་ནང་ལ་ཡ་འཛུལ་ཡོང་ངེས་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དོན་གྲུབ་རྒྱལ་གྱི་སྒྲུང་རྩོམ་དེ་གས་དེ་ཀློག་ཡ་ཧ་ཅང་གལ་ཆེན་པོ་རེད། ལགས་སེ། དེ་འདྲ་བྱས་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ང་ཚོ་རྗེས་མ་གཟའ་མིག་དམར་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།